ཨ་མི་རི་ཀའི་རྒྱལ་ཡོངས་གྲོས་ཚོགས་ཀྱིས་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ལ་ཆེས་མཐོའི་ཞི་བའི་གཟེངས་རྟགས་ཕུལ་གནང་བ་དེར། རྒྱ་ནག་སྲིད་གཞུང་གི་ཕྱོགས་ནས་ངོ་རྒོལ་སྐྱོན་བརྗོད་བྱས་མིན་ལ་མ་ལྟོས་པར། སྲིད་འཛིན་བུ་ཤ་མཆོག་གིས་བོད་དོན་སེལ་ཐབས་ཀྱི་ཐོག་ལ་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་དང་བཀའ་མོལ་གནང་རྒྱུར་ནན་སྐུལ་གནང་ཡོད་པ་རེད། ཨ་མི་རི་ཀའི་སྲིད་འཛིན་སྐུ་ཞབས་ཇོརྗ་ཌབ་ལུ་བུ་ཤ་མཆོག་གིས་༧གོང་ས་༧སྐྱབས་མགོན་ཏཱ་ལའི་བླ་མ་མཆོག་ནི་འཛམ་གླིང་གི་ཞི་བདེ་དང་བཟོད་སྒོམ་གྱི་མཚོན་རྟགས་རླབས་ཆེན་ཅིག་ཡིན་པའི་ཆེ་བསྟོད་གནང་སྟེ། ཨ་རིའི་གྲོས་ཚོགས་ཀྱི་ཞི་བའི་གཟེངས་རྟགས་མཐོ་ཤོས་དེ་ཕུལ་གནང་མཛད་པ་དང་འབྲེལ། རྒྱ་ནག་གིས་བོད་མི་ས་ཡ་དྲུག་གི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་དང་མཇལ་འཛོམས་བཀའ་མོལ་གནང་རྒྱུ་དེ་ནི། དམར་པོའི་རིང་ལུགས་ཀྱི་རྒྱལ་ཁབ་རྒྱ་ནག་རང་ཉིད་ཀྱི་ཁེ་ཕན་ཡོད་པ་ཞིག་རེད་ཅེས་གསུངས་ཡོད་པ་རེད། ཨ་མི་རི་ཀས་ཆོས་ལུགས་ཀྱི་ཐོག་ལ་བཙན་གནོན་གྱི་དཀའ་སྡུག་གནས་སྟངས་དེ་དག་ལ་སྣང་མེད་བྱ་རྒྱུའམ་ཡང་ན་གཡོལ་ཐབས་བྱེད་ཀྱི་མ་རེད། གནས་ཚུལ་དེ་ལ་བརྟེན་ནས་ངས་རྒྱ་ནག་གི་འགོ་ཁྲིད་ཚོར་༧གོང་ས་ཏཱ་ལའི་བླ་མ་མཆོག་རྒྱ་ནག་གི་ནང་ལ་གདན་ཞུ་གནང་རྒྱུར་རེ་སྐུལ་མུ་མཐུད་བྱེད་ཀྱི་ཡོད། ༸གོང་ས་མཆོག་ནི་ཞི་བདེ་དང་མཐུན་འགྲིག་གནང་མཁན་གྱི་དབུ་ཁྲིད་རླབས་ཆེན་ཞིག་ཡིན་པ་དེ་རྒྱ་ནག་གིས་ཤེས་རྟོགས་ཡོང་ངེས་རེད། And reconciliation. རྒྱ་ནག་པེ་ཅིན་སྲིད་གཞུང་གིས་1950ཐམ་པ་ནས་བཟུང་བོད་ཀྱི་ཐོག་ལ་བཙན་འཛུལ་དབང་བསྒྱུར་བྱེད་བཞིན་པ་དང་། དེ་བཞིན་ད་རེས་ཨ་མི་རི་ཀའི་གྲོས་ཚོགས་ཆེན་མོས་༸གོང་ས་མཆོག་ལ་ཆེས་མཐོའི་གསེར་གྱི་གཟེངས་རྟགས་ཕུལ་བ་དེ་ནི་རྒྱ་ནག་གི་ནང་སྲིད་ལ་ཐེ་གཏོགས་བྱས་པ་ཞིག་ཡིན་པའི་སྐྱོན་འཛུགས་བྱས་པ་མ་ཟད། ༸གོང་ས་མཆོག་གི་བོད་དོན་གྱི་ཐོག་ལ་མཛད་འཕྲིན་དེ་དག་ནི་རྒྱ་ནག་གི་རྒྱལ་སྲིད་མངའ་དབང་ལ་གནོད་སྐྱོན་གཏོང་ཐབས་ཤིག་ཡིན་པའི་སྐྱོན་བརྗོད་བྱེད་ཀྱི་ཡོད་པ་རེད། འོན་ཀྱང་༸གོང་ས་མཆོག་གིས་ཨ་མི་རི་ཀས་བོད་དོན་ཐོག་རྒྱབ་སྐྱོར་གནང་བར་ཐུགས་རྗེ་ཆེ་ཞུས་གནང་ཡོད་པ་རེད། མ་འོངས་པའི་བོད་ཀྱི་གནས་བབ་ཐད་ལ་ངས་གོ་སྐབས་འདི་བཟུང་སྟེ་བསྐྱར་དུ་ནན་སྟོན་ཞུ་རྒྱུ་ལ། ངས་བོད་རང་བཙན་རྩོད་སྒྲུབ་བྱེད་ཀྱི་མེད་ཅིང་། རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་ནང་ལ་དོན་ལྡན་གྱི་རང་སྐྱོང་ཞིག་རྩོད་སྒྲུབ་བྱེད་ཀྱི་ཡོད། གལ་སྲིད་རྒྱ་ནག་གི་དབུ་ཁྲིད་རྣམ་པས་ཐུགས་འཚབ་གནང་ཡུལ་ངོ་མ་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་ཆིག་སྒྲིལ་དང་བརྟན་ལྷིང་དེ་ཡིན་པ་ཡིན་ན། ངའི་ངོས་ནས་བོད་ཀྱི་དཀའ་རྙོག་དེ་མི་རིགས་ཁ་བྲལ་མ་འཁོད་པའི་ཐོག་ནས་སེལ་རྒྱུའི་དམ་བཅའ་བརྟན་པོ་ཡོད་པ་དེ་གསལ་བརྗོད་བྱས་ཟིན་པ་ཡིན། ཡང་ཨ་མི་རི་ཀའི་གྲོས་ཚོགས་གོང་མའི་དབུ་ཁྲིད་མིཆ་མེ་ཁོ་ནལ་གྱིས་སྐུ་ཞབས་བུ་ཤ་མཆོག་ནི་མང་ཚོགས་ཀྱི་ཐོག་ལ་༸གོང་ས་ཏཱ་ལའི་བླ་མ་མཆོག་དང་ལྷན་ཞུགས་ཐོག་བོད་དོན་གསལ་བསྒྲགས་གནང་མཁན་ཨ་མི་རི་ཀའི་སྲིད་འཛིན་དང་པོ་དེ་རེད་ཅེས་གསུངས་ཡོད་པ་རེད། འཛམ་གླིང་གི་དབུ་ཁྲིད་གཞན་མང་པོ་དང་འདྲ་མཚུངས་ད་རེས་སྲིད་འཛིན་བུ་ཤ་མཆོག་ཉིད་ནས་ཀྱང་བོད་མི་ཚོ་ལ་རང་གི་ཕ་མེས་སྲོལ་རྒྱུན་གཅེས་འཛིན་དང་རང་དབང་གི་ཐོབ་ཐང་ཡོད་པའི་སྐོར་ལ་འཛམ་གླིང་ཡོངས་ཀྱིས་རྒྱུན་རིང་ནས་ཤེས་རྟོགས་ཡོད་པ་དེ་ད་རེས་སྲིད་འཛིན་མཆོག་གིས་ཡོངས་ཁྱབ་གསལ་བསྒྲགས་གནང་ཡོད། དེ་བཞིན་དེ་རིང་ང་ཚོས་ཆེ་བསྟོད་ཞུ་ཡུལ་འདི་ནི་སྙིང་སྟོབས་ཅན་ཞིག་ཡིན་པ་མ་ཟད། རང་དབང་གི་ཐོབ་ཐང་རྩོད་ལེན་གནང་རྒྱུར་འོས་འབབ་ཡོད་མཁན་གྱི་རླབས་ཆེན་མི་སྣ་ཞིག་རེད། རྒྱ་ནག་གཞུང་གིས་དོགས་གཞི་རྣམ་རྟོག་ཅི་འདྲ་ཞིག་བྱེད་མིན་ལ་མ་ལྟོས་པར། ༸གོང་ས་ཏཱ་ལའི་བླ་མ་མཆོག་ནི་འཛམ་གླིང་ཡོངས་ཁྱབ་ཀྱི་ནང་ལ་ཡ་རབས་བཟང་སྤྱོད་དང་གཞན་ཕན་བྱམས་སྙིང་རྗེའི་མཚོན་རྟགས་ཤིག་གི་ཚུལ་དུ་མཚན་མཐོང་སྙན་གྲགས་ཇེ་མཐོར་འགྲོ་བཞིན་པ་རེད།